དེ་རིང་ཞོགས་པ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་གལ་པི་རྣམ་རྒྱལ་ལགས་ཀྱིས་གཙོས་འཐུས་ཚབ་མི་སྣ་ཁག་ཅིག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ནས། སང་ལོ་དབྱར་དུས་སུ་མགོན་པོ་མཆོག་ཁུལ་དེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོང་བའི་གསོལ་འདེབས་ཞུས་འདུག། ད་རིང་འདི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ཚོགས་པའི་གི་སྡེ་དཔོན། དེ་ནང་བཞིན་སྡེ་དཔོན་གཞོན་པ། གཞན་རྒྱུན་ལས་གཉིས། གཞན་འཐུས་མི་ལྔ་བཅས་ཁྱོན་བསྡོམས་པའི་གི་འཐུས་མི་དགུ་འདུག་སེ་ཆགས་བསྡད་ཡོད། ཁོང་རྣམ་པ་ཚོ་ད་རིང་རྡ་རམ་ས་ལ་ཡ་བཅར་དགོས་ཡ་དེ་ནོ་བེལ་ཞི་བའི་གཟེངས་རྟགས་ལ་དམིགས་བསལ་གྱི་སྐུ་མགྲོན་ཐོག་ལ་ཡ་འདུག་སེ་མགྲོན་འབོད་གནང་བཞག་པ་ཞིག་རེད། དེ་རིང་དེ་ང་ཅག་རྒྱལ་བ་ཡིད་བཞིན་ནོར་བུ་མཇལ་ཕན། དེ་ནས་ཁོང་ལ། དེ་རིང་ཞོགས་པ་༸གོང་ས་མཆོག་ལ་མཇལ་ཁ་ཞུས་ནས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མི་རྣམས་ནས་ལ་དྭགས་མི་མང་ཡོངས་ཀྱི་འཐུས་ཚབ་ཞུས་ཏེ། སང་ལོ་དབྱར་དུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་ཡོང་བའི་གསོལ་འདེབས་ཞུས་པ་ཡིན། མགོན་པོ་མཆོག་ནས་ཀྱང་ཐུགས་བརྩེ་བ་ཆེན་པོས་ཞལ་བཞེས་གནང་བ་ཙམ་དུ་མ་ཟད། སང་ལོའི་དབྱར་དུས་སུ་ཁུལ་དེར་ཆིབས་བསྒྱུར་གནང་སྐབས། ལ་དྭགས་ནུབ་རའི་ཁུལ་གྱི་དབྱར་ཆོས་སུའང་ཆིབས་བསྒྱུར་གནང་དགོས་ཀྱི་ཡོད་ཅེས་བཀའ་ཕེབས་སོང་། དེ་ནས་ཞུ་བའོ། དེ་ནས་ཨེག་སེབ་མཛད། དེ་ནས་ཁོང་ནས་ང་ཅག་ལོ་ཁེལ་ཕུལ་གྱི་ནངས་མོ་དབྱར་ལ་ཁོང་ལ་དྭགས་ལ་ཀ་ནས་མ་ནས་ཕེབས་ཀ་ནས་མེད་ཕེབས་ཟིན་ཞུས་ཏེ། དེ་ནས་མཉམ་པོ་མཉམ་པོ་ཁོང་ནས་དེ་ནས་ནུབ་ར། དེ་ནས་ནུབ་རའི་མི་མང་སེ་ཡང་ཞུ་བ་ཕུལ་ཏེ་ཁོང་ལ་དབྱར་ཆོས་ཆེས་མེད་པ། དེ་ནས་ཁོང་ནས་ང་ཅག་དེ་བང་ལོ་ཁེལ་ཕུལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ནས་ཀྱི་ཁོང་ནུབ་རའང་ཕེབས་ཟིན། རྩ་བའི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། ལོ་ངོ་30་འཁོར་བའི་དུས་ཆེན་སྲུང་བརྩི་གི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ནས་སྐུ་མགྲོན་ལ་གདན་ཞུ་གནང་བར་དགའ་སྤོབས་ཆེན་པོ་བྱུང་། ལ་དྭགས་མི་མང་ལྟ་བུ་མཚོན་ན་མགོན་པོ་མཆོག་ལ་དད་གུས་གཡོ་བ་མེད་མཁན་ཤ་སྟག་ཡིན་པ་རེད། སོང་ཙང་༸གོང་ས་མཆོག་ལ་མཇལ་ཁ་མ་ཞུས་གོང་། ༸གོང་ས་མཆོག་གི་དགུང་ནའི་བབ་ཀྱི་རྐྱེན་པས་ང་ཚོའི་གསོལ་འདེབས་ཞུས་པ་དེ་ཞལ་བཞེས་གནང་ཡོང་མིན་གྱི་ཐེ་ཚོམ་ཡོད་ནའང་། མགོན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་ཞལ་བཞེས་གནང་བར་དགའ་སྤོབས་ཆེན་པོ་བྱུང་། མང་པོ་ཤོད་པ་སང་ང་ཅག་ཐེ་ཚོམ་ལུས་ཀྱི་ང་ཅག་ཡི་ལང་ས་རྒྱལ་བ་རིན་པོ་ཆེ་མཇལ་ཐུབ་པས་ན་མི་ཐུབ་པས་ལ་དྭགས་ཟེར་ན་ཕེབས་ཐུབ་ཟེར་ན་མི་ཐུབ། ལེ་ཀིན་བདེན་པ་རང་དེ་རིང་མ་ཐད་པོ་སོང་། ལ་ཡ་སྐྱབས་མགོན་རིན་པོ་ཆེ་མཆོག་ག་རེ་གསུངས་ཅེས་ཞུས་པ་ཡིན་ན། ཉེ་ཆར་ལ་དྭགས་ནང་པའི་ཆོས་ཚོགས་དང་དགོན་ཚོགས་འདུག་སེ་བཅར་བ་རེད། ལ་དྭགས་ལ་ཕེབས་ཡག་གི་སྐབས་དེ་དུས་ད་ནང་ཚོགས་དང་དགོན་ཚོགས་ངོས་ནས་ད་ད་ལོ་མཛད་འཆར་ཁྱོན་ནས་རྦད་མེད་པ་བཟོ་ཡིན་ཅེས་བྱས་རེད་བ། སྐུ་ངལ་རང་གསོ་ཡིན་ཅེས་དེ་ག་རང་ཞུ་འདུག་ཡིན་ཏེ་སྐུ་མདུན་ད་རེས་དགོས་གསུངས་སོང་། ད་ཡིན་པས་ནས་ཕ་གི་འདུག་སེ་ལ་དྭགས་ཕེབས་པ་ཡིན་ན་ཁ་ཆེ་གི་ད་འདི་ལ་ཅིག་བཅར་དགོས་ཡོད་ཟེར་བ། དེ་མ་ཟད་སྐྱབས་མགོན་རིན་པོ་ཆེ་ཡིན་རྗེས་མ་ལོ་ལ་ཡ་ད་སླེ་ལ་འདུག་སེ་ཕེབས་པ་ཙམ་མ་ཡིན་པས་ཅིག་ནུབ་ར་ལ་ཕེབས་ཀྱི་ཞལ་བཞེས་གནང་སོང་ཟེར་དེ་ཞུ་ཡ་ཡིན། དེ་སླེ་ཕེབས་བྱས་ད་སྤྱོད་འཇུག་ཡོད་རོགས་ལ་ཉི་མ་སྤྱོད་འཇུག་ག་བ་ཅིག་མཚམས་ཅིག་སླེ་བསྡད་པ་དེ་རང་འདུག་སེ་དཔེ་རིང་གནང་ཡ་ཟེར་བྱས་དེ་ཞལ་བསམ་འདུག་སེ།